༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བྱེས་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འདྲི་གནང་བ། ཨ་རིའི་ཕྱི་སྲིད་ལྷན་ཁང་ནང་བོད་རབ་གནས་ས་ཕག་ལོའི་ལོ་གསར་སྲུང་བརྩི་གནང་བ། རྒྱ་གར་རྡ་རམ་ས་ལ་ནས་བོད་མི་ཚོས་བོད་རབ་གནས་ས་ཕག་ལོའི་ལོ་གསར་དགའ་སྟོན་ལ་རོལ་བ། དེ་རིང་ནི་བོད་རྒྱལ་ལོ་2146་རབ་གནས་ས་ཕག་ལོའི་བོད་ཟླ་དང་པོའི་ཚེས་5་དང་སྤྱི་ལོ་2019་ལོའི་སྤྱི་ཟླ་2་པའི་ཚེས་9་རེས་གཟའ་སྤེན་པ་རེད། བདུན་གཅིག་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་བརྙན་འཕྲིན་ལས་རིམ་དེ་འགོ་འཛུགས་མ་བྱས་གོང་ལ་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལྕགས་མོ་མཚོ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་བོད་རབ་གནས་ས་ཕག་ལོའི་ལོ་གསར་སྔ་ནུབ་ཏུ་བོད་མི་ལོ་ན་90་བརྒལ་བ་རྣམས་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁ་གནང་བ་དང་བསྟུན་ནས། མགོན་པོ་གང་ཉིད་ཀྱིས་གཞིས་བྱེས་བོད་མི་ཡོངས་ལ་ལོ་གསར་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་སྩལ་གནང་ཡོད། དེར་དེ་དངོས་སུ་འཛོམས་བསྡད་པའི་ད་བོད་རིགས་ད་ཁྱེད་རང་ཚོ་ལོ་90་ལོན་པ་དེའི་རིགས་ཁྱེད་རང་ཚོ་གཙོ་བོ་བྱས། ཨེ་ནི་དེ་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེའི་དེ་ད་དེ་རིང་ལོ་གསར་ལ་ཡང་ང་འཚམས་འདྲི་བྱེད་སྙིང་འདོད་སོང་། ཨེ་ནི་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་པ་ཚོ་ཡི་ཚང་མ་ལོག་དངོས་གནས་ཧུར་ཐག་པ་ཐག་བྱས་པ་རེད། ཚང་མ་ལོག་ལ་ཡ་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨེ་ནི་གང་ལྟར་ང་རང་ཚོ་གཞིས་བྱེས་བོད་མི་ཕལ་ཆེར་ད་ས་ཡ་6་ནས་7་ཅིག་ཡོད་རེད། དེ་གས་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེ་རེ་ལ་ཁོ་དུས་ཚོད་ཁག་པོ་དེ་ཁ་ཐུག་ལ་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་དུས་ཅིག་ཚང་མས་དེ་ཅིག་ཨོ་དེ་དཔེ་ཡ་མཚན་པོ་ཞིག་འདུག་ག་དེ་དཔེ་ཚན་རིག་མཐུན་པ་ཞིག་རེད་འདུག་ག་ཟེར་ནས་མང་པོས་དོ་སྣང་བྱེད་ཡ་ཅིག་ཆགས་འདུག་ག་བྱས་ཙང་ང་ཚོ་མི་རབས་འདི་གིས་ང་ཚོ་དངོས་གནས་མི་དགོས་བཅས་ཡོད་རེད། ས་ད་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་དེ་ཡི་དེ་དཔེ་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་ཅིག་ཐོག་ནས་ཚང་མ་དཔེ་གཅིག་སྒྲིལ་གྱི་ད་ནུས་པ་ཞེ་དྲག་ཡག་པོ་རེད། དེ་སྔ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་ཨེ་ནི་བོད་སིལ་བུ་ཆགས་བྱས། མངའ་བདག་ཁྲི་རལ་བཀྲོངས་པའི་རྗེས་ལ་ཡ་ཨེ་ནི་བོད་སིལ་བུ་ཆགས་བྱས་ང་ཚོ་དཀའ་ངལ་ཞེ་པོ་མྱངས་པ་རེད། ད་འདའི་དུས་ཚོད་དེ་རྐྱེན་ངན་གྲོགས་ལ་བཞག་ནས། བོད་ཆོལ་ཁ་གསུམ་གྱི་མི་རིགས་ཡོངས་རྫོགས་ལ་ང་ཚོ་གཅིག་སྒྲིལ་གྱི་དངོས་གནས་གཅིག་གི་སྙིང་སྟོབས་ལྷག་བསམ་ཞུམ་པ་མེད་པ་ཅིག་བསྡད་འདུག་བ། ཧ་ལས་པ་ཅིག་རེད། བྱས་ཙང་དེ་དངོས་གནས་གཅིག་གཞིས་ལུས་རྒྱ་ཆེ་མི་མང་དེའི་དེ་ཚང་མ་ལོག་ཡ་དངོས་གནས་དེ་འདྲས་ཀྱི་ད་ལྷག་བསམ་སྙིང་སྟོབས་ཞུམ་པ་མེད་པ་བྱས་ནས་བསྡད་བསྡད་པ་དེ་ཐུགས་རྗེ་ཆེ་ཟེར་ནས་ཟེར་གྱི་ཡིན། ད་དུང་ཡིན་ནའི་ང་ཚོ་བོད་ཀྱི་བདེན་དོན་འདི་ནམ་ཡང་ཟུབ་ཀྱི་མ་རེད། བདེན་པ་ཟེར་མཁན་དེ་ཁོ་དུས་ཚོད་ག་ཚོད་ཕྱིན་པའི་ཚོད་ཀྱིས་ཁོ་ཤུགས་ཆེ་རུ་ཆེ་རུ་དང་གསལ་རུ་གསལ་རུ་འགྲོ་གི་རེད། ལ། བདེན་པ་ལ་ཡ་ཕར་མནན་མཁན་དེ་གོ་མཚོན་རེད། གོ་མཚོན་ཟེར་དེ་འཕྲལ་སེལ་འཕྲལ་སེལ་མི་ལ་བཟོ་ལྟ་བཟོ་གི་རེད་མ་གཏོགས་ཡུན་རིང་པོ་བསྡད་ཐུབ་ཡ་ཡོད་མ་རེད། དེ་སོང་ང་། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་བདེན་དོན་དེ་གོ་མཚོན་འཁྱེར་ནས་བདེན་དོན་རྩོད་ཀྱི་ཡོད་མ་རེད། ང་ཚོ་བདེན་པ་དེ་འཁྱེར་ནས་རེད་དང་། བདེན་པའི་ནུས་པ་དེ་འཁྱེར་ནས་ང་ཚོ་བདེན་དོན་རྩོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཞིས་ལུས་རྒྱ་ཆེ་མང་དེ་དེ་བློ་བདེ་པོ་བྱས། ཨ་ནི་སེམས་སྐྱིད་པོ་བྱས་སྡོད་རོགས་གྱིས། ཨ་ནི་བྱེས་འཁོད་རྒྱ་ཆེ་མི་མང་ཆ་བཞག་ནས་ང་ཚོ་བྱེས་ལ་ཡོད་པའི་བོད་པ་ཆ་བཞག་ནས་ཡག་ཐག་ཆོད་ཡིན། ད་ང་ཚོ་མི་རབས་བརྗེ་འགྲོ་གི་ཡོད་རེད། མི་རབས་བརྗེ་འགྲོ་གི་ཡོད་རེད་དེ་བོད་མི་རིགས་ཀྱི་རིག་གཞུང་། བོད་མི་རིགས་ཀྱི་སྐད་ཡིག་བོད་མི་རིགས་ཀྱི་ཅིག་ག་ཚོད་ང་ཚོ་བདེན་དོན་འདི་ཡིན་དེ་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་ལྷག་བསམ་རྩེ་གཅིག་ཞུམ་པ་མེད་པའི་སྙིང་སྟོབས་ཀྱི་ཐོག་ནས་ཧུར་ཐག་པ་ཐག་བྱས་པ་རེད། ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་གྱི་ཡིན། དེ་དང་ཆབས་ཅིག་ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨེ་ནི་ང་རང་ཆ་བཞག་ནས་ད་ལོ་ཡ་རྒས་ཡོང་གི་ཡོད་རེད་དེ་ཡིན་ནའི་གཟུགས་པོ་བདེ་ཐག་ཆོད་ཡོད། དེ་སོང་བ་ཅིག་ལོ་100་སྐོར་བསྡད་ཐུབ་ཡག་གི་སྨོན་ལམ་རྒྱག་གི་ཡོད་ལ་ཕལ་ཆེར་བསྡད་ཀྱི་རེད་བསམ་པ་ཞིག་དྲན་གྱི་འདུག་དེ་སོང་བ་ས་དེ་འདྲ་ཡིན་དུས། རྒྱ་ཆེ་མི་མང་གི་ཐོག་ནས་ཡིན་ནའི་སེམས་ཤུགས་བསྐྱེད་ནས་ཧུར་ཐག་བྱེད་ཤོག་འོ་ད་ངའི་ངོས་ནས་ཡིན་ནའི་འོ་ད་ལོ་ཡག་ད་མཐོ་པོ་སླེབས་ཡོད་རེད་དེ། ཀླད་པ་ནི་གྲུང་ཐག་ཆོད་ཡོད། ཁ་བདེ་ཐག་ཆོད་ཡོད། ངས་འདུག་བསྡད་ཀྱི་རེད་ལ། ཤེས་སོང་ཨ། ཨེ་ནི་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས་སྡོད་ཨ། བྱས་ད་ག་ཡིན། བཀྲ་ཤིས་བདེ་ལེགས། ད་ཁྱུ་བ། དེ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་དུ་བཀའ་སློབ་སྩལ་དོན། ང་ཚོ་བོད་ཀྱི་བདེན་དོན་འདི་གོ་མཚོན་དང་དྲག་གནོན་གྱིས་མེད་པ་བཟོ་ཐུབ་ཡ་ཡོད་པ་མ་རེད། ད་བར་མི་རབས་རྒན་པ་ཚོས་ཧུར་ཐག་གིས་གོ་ཆོད་པ་ཞིག་བྱས་ཡོད་རེད། གཙོ་ཆེ་ཤོས་བོད་ནང་ཡོད་པའི་བོད་མི་དེ་དག་གི་ལྷག་བསམ་རྣམ་དག་དང་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་ཆིག་སྒྲིལ་གྱི་ནུས་པ་ཧ་ཅང་ཡག་པོ་ལ་ཧུར་ཐག་བྱས་ཡོད་པར་ཐུགས་རྗེ་ཆེ་ཞུ་གི་ཡོད་ལ། ད་རུང་མི་རབས་གསར་བ་ཚོས་ཀྱང་སེམས་ཤུགས་མ་ཆག་པ་བྱེད་དགོས་ཞེས། མཐའ་དོན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་ཆ་དགུང་ལོ་མཐོན་པོ་ཕེབས་ཡོད་ཀྱང་སྐུ་ཁམས་གསལ་ཐང་ཡིན་པས་ལོ་100སྐོར་བཞུགས་ཐུབ་པའི་སྨོན་ལམ་སྐྱོན་གྱི་ཡོད་ལ། ཕལ་ཆེར་བཞུགས་ཐུབ་ཀྱི་རེད་ཅེས་དགོངས་ཀྱི་ཡོད། དེ་བས་ཚང་མས་བློ་བདེ་བོ་བྱོས་ཅེས་སོགས་གསུངས་ཡོད་པ་རེད། ཟླ་བ་འདིའི་ཚེས་8རེས་གཟའ་པ་སངས་ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གི་ལས་ཁུངས་ཀྱི་ནང་དུ་བོད་རབ་གནས་ས་ཕག་ལོའི་ལོ་སར་སྲུང་བརྩི་གནང་ཡོད་པའི་སྐོར། འདི་གའི་ཆེད་མངགས་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱི་སྲིད་ལས་ཁུངས་ནས་དུས་ཆེན་སྲུང་བརྩི་བྱེད་ས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། His Holiness the Dalai Lama. Many of us have had the opportunity over the years to meet him. He continues to inspire Americans and countless others around the world. ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ནང་ལོགས་ལ་ཡ་ཕྱི་ཟླ་2པའི་ཚེས་8ཉིན་མོ་དེ་བོད་ཀྱི་ལོ་གསར་སྲུང་བརྩི་གནང་བའི་སྐབས་ལ་ཡ་ཕྱི་སྲིད་ལས་ཁུངས་ཀྱི་སྐུ་ཚབ་དྲུང་ཆེ་སྐུ་གཞོན་ལས་རོགས་པེ་ཊྲིག་མར་ཕི་ལགས་ཀྱིས་ཨ་ནི་གསུང་བཤད་གནང་བའི་སྐབས་ལ་ཡ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གཞུང་གཉིས་ཀྱི་དབར་ལ་ཡ་ཨ་ནི་ཞི་བའི་གྲོས་མོལ་ཡོང་ཡག་ལ་ཡ་འབོད་སྐུལ་གནང་གི་ཡོད་ཅེས་བྱས་ཤུགས་དྲག་ཆེན་པོའི་ཐོག་ནས་ཨ་ནི་གཏམ་བཤད་གནང་སོང་། The Tibetan people must have a voice in their own future, and it's for this reason that we are fully committed to dialogue between the People's Republic of China and His Holiness the Dalai Lama and his representatives to reach a negotiated agreement on Tibet. བོད་མི་རྣམས་ལ་སོ་སོའི་མ་འོངས་ཀྱི་མདུན་ལམ་ཞིག་འཚོལ་སྙེག་དགོས་པ་དེ་གལ་ཆེན་པོ་ཡིན་པ་དང་། དེ་འདྲའི་མདུན་ལམ་ཞིག་གི་བརྒྱུད་ནས་ང་ཚོའི་ངོས་ནས་ཀྱང་རྒྱ་ནག་གཞུང་དང་༧གོང་ས་ཏཱ་ལའི་བླ་མ་མཆོག་གི་དབར་ལ་ཞི་བའི་གྲོས་མོལ་གྱི་བརྒྱུད་ནས་ཕྱོགས་གཉིས་ཀས་མོས་མཐུན་གནང་འོས་པའི་དོན་དམ་གྱི་གྲོས་མོལ་ཞིག་གནང་ཐུབ་པའི་རེ་བ་གནང་གི་ཡོད་ཅེས་འགྲེལ་བརྗོད་གནང་སོང་། སྐབས་དེར་ད་དུང་སྐུ་ཞབས་པེ་ཊྲིག་མར་ཕི་ལགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ཀུན་ལ་ཞི་བདེའི་མཚོན་དོན་ཞིག་ཡིན་པ་དང་། མགོན་པོ་གང་ཉིད་ཀྱི་མཛད་པ་འཕྲིན་ལས་ཀྱི་བརྒྱུད་ནས་ཨ་མི་རི་ཀའི་ནང་དུ་མང་ཚོགས་མང་པོར་སེམས་འགུལ་ཐེབས་པའི་བཟང་སྤྱོད་ཀྱི་བསླབ་བྱ་མང་པོ་ཞིག་གནང་གི་ཡོད་པ་དང་། དེ་འདྲའི་བོད་ནང་གི་ད་ལྟའི་ཛ་དྲག་གི་དུས་ཚོད་སྐབས་འདིར་ཨ་མི་རི་ཀའི་ངོས་ནས་ཆོས་དད་རང་དབང་དང་བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ཐོག་ལ་ཐུགས་འཚབ་ཆེན་པོ་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་ཞིང་། རིང་མིན་ལོ་འདིའི་ནང་ལ་འགྲོ་བ་མི་ཡི་གནས་སྟངས་སྤྱི་དང་། ཡང་སྒོས་སུ་ཆོས་དད་རང་དབང་གི་སྙན་ཐོ་ཞིག་འདོན་སྤེལ་གནང་རྒྱུ་ཡིན་པའི་སྐོར་ལ་འགྲེལ་བརྗོད་ཀྱང་གནང་སོང་། ཡང་སྐབས་དེར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལྷོ་དང་དབུས་ཨེ་ཤི་ཡའི་སྡེ་ཚན་གྱི་དྲུང་ཆེ་གཞོན་པའི་ལས་རོགས་ལྕམ་ཨེ་ལིས་ཝེལ་སི་ལགས་ཀྱིས། Okay. Losar Tashi Delek. My name is Alice Wells. I'm from the South and Central Asia Bureau, and I'm delighted to join Patrick Murphy and my other colleagues here to welcome you to the celebration of Losar. ད་རེས་ཕྱི་སྲིད་ལས་ཁུངས་ཀྱི་འདུ་འཛོམས་དེའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གཞུང་གི་ངོས་ནས་མཐུན་འགྱུར་རོགས་རམ་གང་འོས་གནང་བཞིན་པ་འདིའི་ཐོག་ལ་དགའ་བསུ་ཀྱང་ཞུས་གནང་སོང་། ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ནས་ཨ་ནི་ཨ་མི་རི་ཀའི་གཞུང་གིས་ད་བར་དུ་ཨ་ནི་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་དྲག་གནང་བ་དེ་ལ་ཡང་ཐུགས་རྗེ་ལེགས་བརྗོད་ཞུས་པ་དང་། ད་ག་ནང་བཞིན་ཨ་ནི་ཅིག་བོད་ཀྱི་ད་ལྟའི་ཛ་དྲག་གི་གནས་བབ་ཐོག་ལ་ཡང་ཨ་ནི་དགོངས་བཞེས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཡང་ཞུས་གནང་སོང་། I'd like to thank the U.S. Congress, the U.S. government, the State Department, USAID for giving us, you know, great financial assistance in order to help educate our children, in order to promote health within the diaspora community and also in entrepreneurship. So thank you so much. འདས་པའི་ལོ་འདིའི་ནང་ལ་ཨ་མི་རི་ཀའི་གཞུང་གི་ངོས་ནས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་ལ་སྲིད་འཛིན་ཊམ་མཆོག་གིས་མཚན་རྟགས་བཀོད་ནས་ཁྲིམས་སུ་བཅའ་བ་དེར་ཐུགས་རྗེ་ལེགས་བརྗོད་ཞུས་པ་དང་། དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ངོས་ནས་བོད་ནང་གི་ཛ་དྲག་གི་གནས་སྟངས་ཐོག་ལ་ཐུགས་འཚབ་ཀྱི་རྣམ་འགྱུར་བསྟན་པ་སོགས་ལ་ཐུགས་རྗེ་ལེགས་བརྗོད་ཞུས་ཤིང་། གཞན་ཡང་པཎ་ཆེན་རིན་པོ་ཆེའི་གློད་གྲོལ་སོགས་ཀྱི་ཐད་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་དོ་ཁུར་གནང་གི་ཡོད་པ་ལ་དགའ་བསུ་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཤེས་ཡོན་འཕྲོད་བསྟེན་དང་ལས་གཞི་ཁག་གི་ཆེད་དུ་རོགས་སྐྱོར་གང་ཐུབ་གནང་གི་ཡོད་པ་ལ་ཐུགས་རྗེ་ལེགས་བརྗོད་ཀྱང་ཞུས་སོང་། དེ་རིང་གི་ཚོགས་འདུ་འདིའི་གོ་སྒྲིག་འབྲེལ་མཐུད་གནང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་སུ་ཨ་ནི་ད་ལོ་ལྔའི་རིང་ལ་ཡ་ད་དེ་འདྲས་བྱས་བྱས་ཕྱི་སྲིད་ལས་ཁུངས་ཀྱི་ལོ་གསར་སྲུང་བརྩི་གནང་བའི་དེའི་ཐོག་ལ་དགོངས་ཚུལ་བཀའ་འདྲི་ཞུས་པའི་སྐབས་ལ་ཡ་ཁོ་རང་གི་ངོས་ནས་ད་རེས་ཨ་ནི་མི་ཚོགས་ཆེན་པོ་ཞེ་པོ་ཞིག་འདུག་ཅེས་བྱས་འགྲེལ་བརྗོད་གནང་གི་འདུག། དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་གྲ་སྒྲིག་བྱེད་རོགས་གྱིས། ཨ་ནི་དེའི་ནང་ལོགས་ལ་དེ་ད་ལྟ་ཚོགས་འདུ་གལ་ཆེན་པོ་འདྲ་ཁག་ཁ་ཤས་ཅིག་ཚོགས་བསྡད་དུས་ཙམ་པ། ཨ་ནི་མི་ཕེབས་ཡག་དེ་འདྲ་ག་འདྲ་བྱས་ཡོང་ཞུ་དུས་ཙམ་པ། ད་རེས་དུས་རྒྱུན་ལས་ལྷག་ག་ཕེབས་མཁན་འདྲ་པོ་ཞིག་བྱས། ཨ་ནི་དཔེ་ཡག་པོ་བྱུང་སོང་། བཀའ་མོལ་གནང་ཡག་པ་དེ་ཚོའི་གསན་ཡོད་རེད། རྣམ་པ་ཚོས་ཀྱིས་ཨ་ནི་གཏིང་ཟབ་པོ་ཐོག་ནས་བཀའ་མོལ་དེ་ཚོ་ཡག་པོ་ཞུ་བྱུང་སོང་། ད་རེས་ནང་། ད་རེས་སྲུང་བརྩི་དེའི་སྐབས་སུ་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་ཚོའི་ངོས་ནས་གསུང་བཤད་དང་ཆང་གཞས་སོགས་བཏང་གནང་སྟེ། སྐུ་མགྲོན་གཙོ་བོ་རྣམ་པར་མཆོད་ཆང་འདེགས་འབུལ་ཞུས་པ་དང་། དེ་བཞིན་གླུ་གཞས་ལ་རོལ་བ་སོགས་སྔར་དང་བསྡུར་བ་ཡིན་ན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་གསུངས་ན། མི་ཚོགས་ཕོན་ཆེ་བ་འདུ་འཛོམས་བྱུང་སོང་ཞེས་འགྲེལ་བརྗོད་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་པར་ལེན་ཕྱོགས་སྒྲིག་པ་རྟ་མགྲིན་དབང་ཕྱུག་ལགས་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྤྱི་ཟླ་2པའི་ཚེས་6ཉིན་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་FW de Klerk་མཆོག་དང་ལྷན་དུ་ཁོང་གི་ཐེབས་རྩ་ལས་ཁང་དུ་མཇལ་འཕྲད་བྱས་པའི་གནས་ཚུལ་ཐོན་འདུག་ཡང་མཇལ་འཕྲད་དེའི་སྐབས་སུ་ཕན་ཚུན་མཛའ་བརྩེའི་ངང་གྲོས་མོལ་གནང་བ་མ་ཟད། ད་ལྟའི་བོད་ནང་གི་གནས་སྟངས་གཙོ་བྱས་པའི་སྤྱི་ཡོངས་ཀྱི་གནད་དོན་ཁག་ཅིག་གི་ཐོག་ལ་གྲོས་བསྡུར་གནང་བ་དང་། ལྷག་པར་དུ་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཟུར་པ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩིའི་འཚམས་འདྲི་ཞུ་རྒྱུ་བསྐུར་གནང་བའི་ཁར། བོད་མིའི་རང་དབང་འཐབ་རྩོད་ཀྱི་མངོན་འདོད་ལ་རྒྱབ་སྐྱོར་ཡོད་པའི་སྐོར་གསུངས་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་སྤེལ་འདུག་ཡང་གནས་ཚུལ་ནང་བཀོད་པ་ལྟར་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཀྱང་ད་ལྟའི་བོད་ནང་ཆབ་སྲིད་ཀྱི་གནས་སྟངས་ནི་ད་བར་བོད་མི་150ལྷག་གིས་རང་ལུས་མེར་སྲེག་བཏང་ནས་ཁོང་ཚོའི་རང་དབང་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་དགོས་པའི་རེ་འདུན་འདོན་བཞིན་ཡོད་པ་དང་། ཨ་རིའི་ནང་ཡོད་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་རང་དབང་ཁང་པས་སྙན་ཐོ་ཞིག་བཏོན་པའི་ནང་དུ། སི་རི་ཡ་གི་ནང་རང་དབང་མེད་པའི་གནས་སྟངས་སྡུག་ཤོས་ཀྱི་རྗེས་སུ་བོད་ཡིན་པ་དང་། དེ་ལས་ཀྱང་བོད་ནི་བྱང་ཀོ་རི་ཡ་ལས་ཀྱང་རང་དབང་གི་གནས་སྟངས་སྐྱོ་བོ་ཡོད་པ་གསལ་བོ་ཡིན་པ་དང་། བོད་ནང་རྒྱ་ནག་གི་འཕྲུལ་རིག་མྱུལ་ཞིབ་སོགས་ཀྱི་སྲིད་ཇུས་ཚོད་ལྟ་བྱེད་ཡུལ་ཞིག་ཏུ་གྱུར་ཡོད་ལ། བོད་ཀྱི་རང་བྱུང་ཆུ་དང་གཏེར་ཁ་རྣམས་ཚུལ་མིན་བཀོལ་སྤྱོད་བྱ་རྒྱུའི་ཆེད་དུ་དམིགས་ཏེ། མེ་འཁོར་ལྕགས་ལམ་དང་གཞུང་ལམ་རྒྱ་ཆེན་པོ་བཟོ་སྐྲུན་བྱེད་བཞིན་ཡོད་པར་བརྟེན་ནས། དེའི་མཇུག་འབྲས་ནི་བོད་ཀྱི་ཁོར་ཡུག་ལ་ལྡོག་ཐབས་མེད་པའི་གནོད་འཚེ་དང་། གནམ་གཤིས་ཀྱི་འགྱུར་ལྡོག་ཇེ་སྡུག་ཏུ་འགྲོ་བའི་གནས་སྟངས་སོགས་འགྲེལ་བརྗོད་གནང་ཡོད་པ་རེད། དེ་ནས་བཙན་བྱོལ་བོད་མིའི་ཆབ་སྲིད་དང་རིག་གཞུང་གི་ལྟེ་གནས་རྒྱ་གར་རྡ་རམ་ས་ལ་ནས་བོད་རབ་གནས་ས་ཕག་ལོའི་ལོ་སར་དགའ་སྟོན་ལ་རོལ་བའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་ས་གནས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། སྤྱི་ལོ་2019ཟླ་བ་2པ་གི་ཚེས་པ་5ཉི་མ་ནི་བོད་རྒྱལ་ལོ་2146རབ་གནས་ས་ཕག་གི་གནམ་ལོ་གསར་དུ་བཞད་པ་གི་ལོ་སར་ཚེས་པ་1གི་ཉི་མ་ཡིན་པར་བརྟེན། བཞུགས་སྒར་དུ་བོད་མི་དང་ཕྱི་ནང་གི་མི་རིགས་ཧ་ཅང་མང་བོ་ཟིག་ལུས་ལ་གཟབ་མཆོར་སྣ་ཚོགས་བརྒྱན་ཏེ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་མཇལ་དང་ལོ་སར་ཚེས་གཏོར་དུ་ཕེབས་པ་མ་ཟད། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་ཐོག་ཏུ་སྔར་གྱི་ལམ་སྲོལ་བཞིན། རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གིས་དཔལ་ལྡན་དམག་ཟོར་རྒྱལ་མོ་ལ་ཚེས་གཏོར་གྱི་གཏང་རག་གཟབ་གསོལ་གནང་བ་སོགས་ཀྱི་སྐབས། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་དང་སྤྱི་འཐུས་རྣམ་པ་སོགས་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཁག་ཅིག་ཕེབས་ཡོད་པ་དང་། དེ་ལ་རྣམ་གྲྭ་ཐུབ་བསྟན་ཡར་འཕེལ་མཆོག་ནས་ལོ་སར་ཚེས་པ་1གི་ཚེས་གཏོར་བླ་མ་ལོ་སར་གྱི་སྐོར་ངོ་སྤྲོད་གནང་རྒྱུར། ཨ་ནི་མ་གཅིག་དཔལ་ལྡན་ལྷ་མོ་ལ་ཡ་ཨ་ནི་ཚེས་པ་1གི་ཚེས་གཏོར་དང་ཚེས་པ་3ལ་ཡ་ཨ་ནི་ཆོས་སྐྱོང་གཟབ་གསོལ་བྱས་བྱས་གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཡ་ད་སྤྱན་འདྲེན་དང་འབྲེལ་བའི་ཐོག་ནས་གཟབ་གསོལ་ཕུལ་ཡ། འོ་དེ་གཉིས་ཀྱི་ཐོག་ནས་ད་ང་ཚོ་མཛད་སྒོ་འདྲ་པོ་གཅིག་གཅིག་ཆགས་བསྡད་ཡོད་རེད། དེའི་སྐབས་ལ་བོད་གངས་ཅན་གྱི་ལྗོངས་ལ་ཆ་བཞག་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དབུ་བཞུགས་ཀྱི་ཐོག་ལ་ཨ་ནི་ཕོ་བྲང་པོ་ཏཱ་ལའི་དབུ་རྩེ་ལ་ཡ་ཨ་ནི་བཞུགས་ཁྲི་ཞལ་ཤར་ཕྱོགས་ལ་མགྲོན་བྱས་ནས་མཛད་སྒོ་ཚུགས་ཀྱི་ཡོད་པ་ནང་བཞིན་བྱས་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་ཐོག་ལ་ཨ་ནི་བཞུགས་ཁྲི་དེ་ཞལ་ཤར་ཕྱོགས་ལ་མགྲོན་བྱས། ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པའི་ཐོག་ནས་ཨ་ནི་མ་གཅིག་དཔལ་ལྡན་ལྷ་མོའི་ཨ་ནི་ཆོ་ག་གཞི་བཞག་བྱས་ནས་ཚེས་གཏོར་གྱི་གཟབ་གསོལ་དེ་ཕུལ་གྱི་ཡོད་རེད། ད་འདི་སྔོན་མ་བོད་རང་གི་འགྲོ་སྟངས་ཀྱི་ད་རྒྱུན་མ་ཉམས་པ་ཅིག་གཅིག་རེད། གཞན་ཡང་ཁོང་གིས་བོད་ལ་ལོ་སར་ཚེས་པ་2ལ་རྒྱལ་པོ་ལོ་སར་སྲུང་བརྩི་གནང་སྲོལ་ཡོད་ན་ཡང་། བཙན་བྱོལ་དུ་ཁུ་བསྡུ་གནང་སྟེ་ལོ་སར་ཚེས་པ་1གི་ཉི་མ་སྲུང་བརྩི་གནང་གི་ཡོད་པ་དང་། རྒྱལ་པོ་ལོ་སར་ནི་ཐོག་མ་བཙན་པོའི་དུས་སྐབས་དང་རིམ་པས་རྒྱལ་མཆོག་ལྔ་པ་ཆེན་མོའི་སྐབས་ནས་དར་སྲོལ་བྱུང་སྟེ། བཙན་བྱོལ་དུ་མཛད་སྒོ་འདིར་རྟགས་བརྒྱད་དང་རྫས་བརྒྱད། རྒྱལ་སྲིད་སྣ་བདུན་སོགས་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་ནས་གོང་ས་ཆེན་པོར་འབུལ་ལམ་ཡོད་པ་དང་། དགེ་བཤེས་ལྷ་རམས་པ་གཉིས་ཀྱིས་ཚོགས་ལངས་གནང་བ། ཟློས་གར་གྱི་བཀའ་ཕྲུག་རྣམ་པས་བཀའ་འཁྲབ་པ་སོགས་གནང་སྲོལ་ཡོད་པ། ཡང་གར་འཆམ་དུ་ཕེབས་པ་བོད་མི་གཞོན་སྐྱེས་བསྟན་འཛིན་ཆོས་ཉིད་ལགས་ཀྱིས། གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་གར་བཞུགས་ཡོད་པ་དང་དེར་བསྟུན་གྱི་ལོ་སར་ཚེས་པ་1ལ་མཆོད་མཇལ་ཞུ་རྒྱུ་རག་པ་ནི་ཧ་ཅང་གི་སྐལ་བཟང་དུ་ཚོར་གྱི་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག། གོང་ས་མཆོག་འདིར་བཞུགས་ཡོད་རེད། ཨ་ནི་འདི་གཙུག་ལག་ཁང་རྩ་ཆེན་པོ་འདི་འདྲ་ལ་ཡ་ཨ་ནི་མཆོད་མཇལ་ཞུ་ཡ་གོ་སྐབས་རག་པ་དེ་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་ལགས། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མཛད་སྒོ་ཁག་གྲུབ་བསྟུན་བོད་མི་ཚོ་འཚང་ཁ་ཤིག་ཤིག་གི་སྒོ་ནས་གཙུག་ལག་ཁང་གི་ཡང་ཐོག་ཏུ་དཔལ་ལྡན་ལྷ་མོ་ལ་མཇལ་ཁ་ཞུ་གི་འདུག་ཅིང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། དེ་བཞིན་བཙན་བྱོལ་བོད་མིའི་གཞིས་ཆགས་དང་དགོན་སྡེ་ཁག་ཆེ་ཤོས་གནས་ཡུལ་རྒྱ་གར་ལྷོ་ཕྱོགས་ནས་བོད་ཀྱི་ལོ་སར་རོལ་བཞིན་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། ད་རིང་བོད་རྒྱལ་ལོ་2146རབ་གནས་ས་ཕག་ལོའི་ གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་གྱི་ཚེས་1་ཉིན་གྱི་ཞོགས་པ། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེ་ར་ཆོས་སྒར་གྱིས་མཚོན་པའི་བོད་ཀྱི་རིས་མེད་གདན་ས་གྲྭ་ཚང་ཁག་གི་ནང་དུ། དཔལ་ལྡན་ལྷ་མོར་ཚེས་གཏོར་ཕུལ་རྒྱུས་མཚོན་པའི་ཆོས་ཕྱོགས་ཀྱི་ལྷན་འཛོམས་དང་འབྲེལ། རྟེན་འབྲེལ་མཛད་སྒོ་ཚོགས་གནང་ཡོད་པ་ལྟར། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེ་ར་ཐེག་ཆེན་གླིང་དུ་སེ་ར་བྱེས་སྨད་གཉིས་ཀྱི་དབུ་ཆོས་རྣམ་གསུམ་གྱིས་གཙོས་པའི་བླ་སྤྲུལ་དགེ་བཤེས་དང་དགེ་འདུན་འདུས་མང་རྣམས་ལྷན་ཞུགས་ཀྱི་ཐོག་བླ་མ་མཆོད་པ་དང་རྒྱལ་བའི་ཞབས་བརྟན་ལ་སོགས་པ་ཞབས་རིམ་ཁག་གསུང་བསྐུལ་གནང་སྟེ། རྟེན་འབྲེལ་མཛད་སྒོ་ཚོགས་གནང་ཡོད་པ་རེད། སེ་ར་ཐེག་པ་ཆེན་པོའི་གླིང་གི་ཚབ་ཞུས་ནས། བོད་ཕྱི་ནང་གང་སར་བཞུགས་པའི་ཨ་ནི་རྒྱ་ཆེའི་མི་མང་ཡོངས་ལ་ཨ་ནི་ག་རེ་ཟེར་དགོས་རེད། ལོ་གསར་པའི་ནང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་གནད་ཡོད་མི་སྣ་རྣམ་པ། གཞིས་བྱེས་རྒྱལ་བའི་ཕོ་བྲང་དུ་འདུ་འཛོམས་ཀྱིས་ཚེས་གཏོར་ཕུལ་བའི་སྒོ་ནས། ལོ་གསར་ཚེས་1་ཉིན་གཞུང་འབྲེལ་རྟེན་འབྲེལ་མཛད་སྒོ་ཚོགས་གནང་སོང་། གཞན་ཡང་སྔར་བོད་ཀྱི་སྲོལ་རྒྱུན་ལྟར་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་རྣམ་པས་རང་གི་བླ་མ་དང་དགེ་བའི་བཤེས་གཉེན་ལ་སོགས་པར་འཚམས་ཞུའི་མཇལ་ཁ་བཅར་གནང་གི་ཡོད་པ་ལྟར། འདི་ག་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཡང་དེ་ལྟར་མི་ཉམས་རྒྱུན་འཛིན་གནང་འདུག་ལོ་གསར་ཚེས་1་ཉིན་གྱི་ཞོགས་པར་བོད་མི་སྐྱ་སེར་རྒན་གཞོན་དུ་མ་ཞིག་དགོན་སྡེ་ཁག་ཏུ་མཆོད་མཇལ་ལ་ཕེབས་ཏེ། ལོ་གསར་པ་འདིའི་ནང་སྤྱི་སྒེར་གཉིས་ཀའི་ལས་དོན་ཁག་ལམ་ལྷོང་ལྡན་པ་ཡོང་རྒྱུར་མཆོག་གསུམ་ལ་ཐུགས་སྨོན་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཡོ་རོབ་ཡུལ་གྲུ་སུད་སིའི་ནང་གནས་སྡོད་བོད་མི་ཚོས་རི་ཀོན་ཆོས་འཁོར་དགོན་དུ་འདུ་འཛོམས་ཀྱིས་ལོ་གསར་སྲུང་བརྩི་བྱས་ཤིང་། རི་ཀོན་དགོན་པའི་མཁན་པོ་མཆོག་གིས་མི་ཚེ་ཆོས་དང་མཐུན་པའི་སྒོ་ནས་སྐྱེལ་ཐབས་ལ་འབད་བརྩོན་བྱེད་དགོས་ཞེས་པའི་བཀའ་སློབ་གནང་བའི་སྐོར། འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ནས་ས་གནས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། སུད་སི་གྲོང་ཁྱེར་ཝིན་ཏུ་ཏུག་གི་ཉེ་འདབས་ཝིལ་བེག་རི་ལྡེབས་སུ་དུས་རབས་20འི་ལོ་རབས་60འི་ནང་ཕྱག་བཏབ་པའི་རི་ཀོན་ཆོས་འཁོར་དགོན་གྱི་རྒན་ཁང་ཞེས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གིས་རམ་འདེགས་ཞུས་པའི་རྨང་གཞིའི་འོག་ས་ཕག་གནམ་ལོ་གསར་དུ་བཞད་པའི་ལོ་གསར་རྒྱལ་སྟོན་ཡུལ་ལྗོངས་ཁ་བའི་སྐབས་ཁ་བ་དཀར་པོའི་འོད་སྣང་གི་ཁྲོད་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་ནང་མི་མང་རྣམས་ལྷན་འཛོམས་ཀྱིས་རྟེན་གྱི་གཙོ་བོ་བསྟན་པའི་བདག་པོ་ཤཱཀྱ་ཐུབ་པས་དབུས་པའི་རྟེན་རྣམས་ཀྱི་སྤྱན་སྔར། གྲོ་སོ་ཕྱེ་མར་དང་སྡེར་ཁ་ཀོང་ཇའི་ཉ་ཤ་ལོ་ཕུད་སོགས་མ་ཚང་བ་མེད་པར་སྒྲིག་གཤོམ་གྱི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དགོན་པའི་དབུ་རྩེ་ནས་འདུ་ཁང་ནང་སྤྱན་འདྲེན་གྱིས་བཞུགས་ཁྲིའི་སྒང་འཁོད་མཚམས། ཆོས་འཁོར་དགོན་གྱི་མཁན་པོ་དང་ཡུ་རོབ་སྤྱི་འཐུས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བཅས་ནས་མཎྜལ་རྟེན་གསུམ་འབུལ་གནང་མཛད་པ་དང་ཆབས་ཅིག་ནོར་ཁང་གསར་མཚམས་ལགས་ཀྱིས་སྦྱིན་བདག་ཞུས་ཏེ་མི་མང་ཡོངས་ལ་གྲོ་མ་འབྲས་སིལ་འདེགས་འབུལ་གནང་བའི་རྗེས། ཆོས་འཁོར་དགོན་གྱི་དགེ་འདུན་རྣམས་དབུ་བཞུགས་ཀྱིས་དཔལ་ལྡན་ལྷ་མོས་དབུས་པའི་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་གཏང་རག་གསོལ་ཚོགས་ཕུལ་བ་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པའི་སླད་སྐུ་ཚེའི་ཞབས་རིམ་འབད་སྒྲུབ་ཀྱིས་མཚོན་ཆོས་ཕྱོགས་ཀྱི་གནང་སྒོ་ཁག་གྲུབ་པའི་མཚམས། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་བོད་འབངས་ཡོངས་ལ་ལོ་གསར་པའི་འཚམས་འདྲི་འབུལ་གནང་མཛད་དོན་དུ། སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་སྐུའི་གསང་གསུམ་ལ་འགལ་རྐྱེན་ཕྲ་མོས་ཀྱང་མ་རེག་པར། ཨ་ནི་མཛད་པ་འཕྲིན་ལས་ཨ་ནི་ཐུགས་བཞེད་ལྟར་ལྷུན་གྱིས་གྲུབ་པའི་ཐུགས་སྨོན་མཚམས་སྦྱོར་གནང་རོགས་གནང་ཞེས་ཞུ་ཡ་གཅིག་དང་། དེ་བཞིན་དུ་ལོ་གསར་པ་འདིའི་ནང་བསྟན་འགྲོ་ཆོས་བཞིན་སྐྱོང་བའི་དགེ་འདུན་གྱི་འདུས་སྡེ་ཐམས་ཅད་ཐུགས་མཐུན་བཤད་སྒྲུབ་འཕེལ་ཞིང་གཞིས་བྱེས་བོད་འབངས་ཚང་མ་སྐུ་ཁམས་བཟང་ཞིང་མཛད་འཕྲིན་གོང་འཕེལ་ཡོང་བའི་སྨོན་ལམ་ཡོད་ཅེས་དང་། ཡང་ཡོ་རོབ་ཁུལ་བཅའ་བཞུགས་བོད་མི་ཡོངས་ཀྱི་མགྲིན་ཚབ་གནང་སྟེ་ཡོ་རོབ་སྤྱི་འཐུས་ནས་འཚམས་འདྲི་གནང་དོན་དུ། གངས་ལྗོངས་ལྷ་མིའི་རྣམ་འདྲེན་འཇིག་རྟེན་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དབུས་པའི་སྐྱེས་ཆེན་དམ་པ་རྣམས་དང་ཨ་ནི་གཞིས་བྱེས་དང་གཞིས་ལུས་བོད་རིགས་སྤུན་ཟླ་ཚང་མ་ལོག་ལ་ཡ་ས་ཕག་གནམ་ལོ་གསར་དུ་བཞད་པའི་དགའ་སྟོན་རྟེན་འབྲེལ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། དེ་དང་ཆབས་ཅིག་ཚང་མ་སྐུ་ཁམས་བཟང་ཞིང་མཛད་འཕྲིན་གོང་འཕེལ་ཡོང་བའི་སྨོན་ལམ་ཞུས་པ་དང་ཆབས་ཅིག་རེ་སྐུལ་ཞུ་རྒྱུ་ཞིག་ལ། ལོ་འདིའི་གསུམ་བཅུའི་དུས་དྲན་དེ་བཞིན་ཡོ་རོབ་མནའ་མཐུན་རྒྱལ་ཁབ་ཀྱི་རྒྱལ་ས་སྦེལ་ཇམ་གྱི་ནང་གནང་གཏན་འཁེལ་བ་ཡིན་ཙང་། ད་2019་བོད་རྒྱལ་ལོ་2146་ལོའི་ནང་གི་གསུམ་བཅུའི་དུས་དྲན་དེ་མགྱོགས་པོ་སླེབས་ཀྱི་ཡོད་རེད། སོང་ཙང་དེ་ཡང་བོད་རིགས་ཚོགས་པའི་ཚོགས་གཙོ་15་གི་གྲ་སྒྲིག་འོག་ནས་ཨ་ནི་ངོ་རྒོལ་དེ་གྲ་སྒྲིག་ཞུ་གི་ཡོད་རེད། སོང་ཙང་དེ་ཡིན་དུས་2018་ལོ་ལ་ཡ་ཚགས་ཚུད་པོ་བྱུང་བ་ནང་བཞིན་དེ་ལས་ལྷག་པ་མིན་ནས་དེ་དང་གཅིག་པ་གཅིག་རྐྱང་ཅིག་ངེས་པར་དུ་དགོས་ཀྱི་རེད། སོང་ཙང་དེ་ཡིན་དུས་བོད་རིགས་སྤུན་ཟླ་ག་ཚོད་མང་མང་ཅིག་ཕེབས་རོགས་གནང་། ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་བོད་མི་5000། བོད་མི་བཙན་བྱོལ་བ་རྣམས་ནི་གཞིས་ལུས་བོད་འབངས་རྣམས་ཀྱི་རང་དབང་ལྡན་པའི་མགྲིན་ཚབ་ཞིག་ཡིན་ཙང་ཚང་མས་འགན་འཁུར་བླངས་ཏེ་ལས་འགུལ་ནང་མཉམ་ཞུགས་གནང་རྒྱུ་དེ་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་དགོས་ཅེས་འགྲེལ་བརྗོད་གནང་བའི་རྗེས། མི་མང་གི་ཁྲོད་ནས་གཅིག་མཇུག་གཉིས་མཐུད་ཀྱིས་ལོ་གསར་པར་འཚམས་འདྲི་འབུལ་གྱི་འདུག། གཞིས་བྱེས་གཉིས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་ནི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཅིག་མ་འོངས་པ་ལ་ཡང་ནི་ཅིག་བོད་གཞིས་བྱེས་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་ལོ་གསར་བཏང་ཡག་གི་ནི་བཀྲ་ཤིས་སྨོན་འདུན་ཞུ་ཡག་ཡིན། ཨ་ནི་རྣམ་པ་ཚང་མ་ལོ་ཨ་ནི་ལོ་གསར་ལ་བཀྲ་ཤིས་བདེ་ལེགས། ལོ་གསར་བ་དེ་ལ་ཨ་ནི་ངའི་ཐོག་ནས་བོད་མི་མང་ཚང་མ་ལ་ཨ་ནི་བཀྲ་ཤིས་པ་དང་དོན་འགྲུབ་པའི་གི་སྨོན་ལམ་ཆེན་པོ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། བཀྲ་ཤིས་བདེ་ལེགས། Happy Losar für alle. ལོ་གསར་བ་ལ་ནི་ཚང་མ་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ། ལོ་གསར་བ་ལ་ཡ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཚང་མ། སེམས་ཅན་རྒྱ་མི་དམར་པོ་རྒྱ་ལ་ལོག་པའི་སྨོན་ལམ། རྒྱལ་བ་ཐམས་ཅད་མཁྱེན་པ་སྲིད་དུ་བཞུགས་པའི་སྨོན་ལམ། བཙན་བྱོལ་བོད་རིགས། མང་བོད་ལ་ལོག་པའི་སྨོན་ལམ། གཞིས་བྱེས་བོད་རིགས་སྤུན་ཟླ་དངོས་སུ་ཐུག་པའི་སྨོན་ལམ། རིས་མེད་སངས་རྒྱས་བསྟན་པ་དར་ཞིང་རྒྱས་པའི་སྨོན་ལམ། ཆབས་ཅིག་དགའ་བའི་ངང་ལ། སུད་སི་ནང་རྒྱུན་ལྡན་ལས་བྲེལ་ཆེན་པོ་ཡིན་ཀྱང་ལོ་གསར་ཚེས་1་ནས་3་བར་བོད་མི་མང་ཆེ་བས་ལས་གནས་ནས་གུང་སེང་བཞེས་ཏེ་ཚེས་1་ཉིན་ཚང་མ་མཛད་སྒོར་མཉམ་ཞུགས་གནང་བ་དང་། ཚེས་2་ནས་བཟུང་ཕན་ཚུན་མགྲོན་འབོད་གནང་རེས། ཚེས་3་ཉིན་ལྷ་གསོལ་མཛད་དེ་གཞི་རྩའི་ཐོག་ལོ་གསར་མཇུག་བསྡོམས་གནང་གི་འདུག། ས་ཕག་གནམ་ལོའི་རང་ཞལ་གསར་དུ་བཞད་པའི་དགྱེས་སྟོན་གནང་ས་སུད་སི་གྲོང་ཁྱེར་ཝིན་ཏུ་ཏུག་ཉེ་འདབས་ཝིར་བེག་རི་ལྡེབས་སུ་ཕྱག་བཏབ་པའི་རི་ཀོན་ཆོས་འཁོར་དགོན་གྱི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། དེ་ནས་བལ་ཡུལ་ཡིན་ན་བཙན་བྱོལ་བོད་མི་གནས་སྡོད་ཀྱི་བོད་མི་མང་ཤོས་ཨང་གཉིས་པ་དེ་ཆགས་ཡོད་པས། བལ་ཡུལ་ནང་ཧ་ལམ་བོད་མི་ཁྲི་2་ཙམ་གཏན་སྡོད་གནང་བ་ཚོས་བོད་ཀྱི་ལོ་སར་དགའ་སྟོན་རྒྱུན་ཆད་མེད་པར་སྲུང་བརྩི་གནང་བཞིན་པ་ལྟར། ད་ལོ་ཁོང་ཚོས་རྣམ་པ་ག་འདྲ་གི་སྒོ་ནས་ལོ་སར་རོལ་བཞིན་པ། འདི་གའི་གསར་འགོད་པ་ཚེ་བརྟན་ལགས་ནས་ངོ་སྤྲོད་གནང་གི་རེད། དེ་རིང་ལོ་གསར་ཚེས་པ་1་གི་ཉིན་ཞོགས་པ་སྔ་དྲོ་ནས་རྒྱལ་ས་ཀཏ་མན་ཌུའི་ནང་གི་དགོན་པ་ཁག་ཏུ་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོས་མཆོད་མཇལ་དུ་ཕེབས་ནས་ལོ་གསར་སྲུང་བརྩི་ཞུ་ཡ་འགོ་བཙུགས་སོང་། བལ་ཡུལ་རྒྱལ་ས་ཀཏ་མན་ཌུའི་ནང་ཡོད་པའི་བལ་ཡུལ་དོན་གཅོད་ཁང་དུ་ལོ་གསར་ཚེས་པ་1་གི་སྔ་དྲོ་བོད་པའི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ། དགོན་སྡེ་ཁག་དང་སྐྱིད་སྡུག་ཁག་གི་སྐུ་ཚབ་དང་མི་སྒེར་བཅས་ཀྱིས་ལོ་གསར་གྱི་རྟེན་འབྲེལ་དང་འཚམས་འདྲི་ཞུ་བར་ལོ་ལྟར་ཕེབས་སྲོལ་ཡོད་པ་བཞིན། འདི་ལོ་ཡང་མང་པོ་ཞིག་ཕེབས་ཡོད་པའི་ནང་ནས་གཅིག་ནི་བལ་ཡུལ་གསོ་བ་རིག་པའི་མཐོ་སློབ་ཀྱི་འགན་འཛིན་དང་བལ་ཡུལ་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཨེམ་ཆི་བསྟན་འཛིན་དར་རྒྱས་ལགས་ཀྱིས་ལོ་གསར་གྱི་འཚམས་འདྲི་འདི་ལྟར་ཞུས་གནང་གི་འདུག། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་རིས་མེད་ཀྱི་སྐྱེས་ཆེན་དམ་པ་རྣམས་ཨ་ནི་སྐུ་ཚེ་བརྟན་ཞིང་མཛད་འཕྲིན་ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ལོ་གསར་པ་ནང་ལ་ཡང་ནས་ཡང་དུ་ཆོས་ཕྱོགས་ཀྱི་བྱ་བ་རླབས་ཆེན་བསྒྲུབས་ནས་ཨ་ནི་སེམས་ཅན་ལ་བདེ་སྐྱིད་དཔལ་འབྱོར་རྒྱ་ཆེ་འབྱུང་བ་དང་། ཨ་ནི་ད་ག་ནང་བཞིན་བསམ་པ་ཐམས་ཅད་ཆོས་བཞིན་དུ་འགྲུབ་པའི་རེ་སྨོན་དང་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བལ་ཡུལ་ནང་བོད་པ་ཙམ་མིན་པར་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་འདྲ་མིན་གྱིས་ཀྱང་ལོ་གསར་སྲུང་བརྩི་ཞུ་གི་ཡོད་པ་དང་། ལྷག་པར་དུ་དགུན་ཁའི་སྐབས་ལ་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་ཁག་ཏུ་གངས་བབས་ནས་གནམ་གཤིས་གྲང་དྲགས་པའི་རྐྱེན་གྱིས་མི་མང་པོ་ཞིག་ཀཏ་མན་ཌུའི་ཕྱོགས་སུ་གནས་སྤོས་ཀྱིས་ལོ་གསར་ཀཏ་མན་ཌུའི་ནང་ལ་བཏང་ནས་ལོག་འགྲོ་གི་ཡོད་པའི་སྐོར་ལ། བལ་ཡུལ་ཧི་མ་ལ་ཡའི་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་རྡོ་རྗེ་གུ་རུང་ལགས་ཀྱིས་ལོ་གསར་གྱི་གོང་ལ་ངོ་སྤྲོད་གནང་སོང་། གནམ་གཤིས་གྲང་མོ་བྱས་མའི་ནས་ཆགས་ཧི་མ་ལ་གངས་རྒྱབ་ས་དེ་བ་ལ་སྟོང་ཕྲག་10་ལས་ལྷག་དེ་ཚོ་མང་ཆེ་མར་ཡོང་དགོས་རེད། ཨ་ནི་ལོ་གསར་ཚར་ན་ཨ་ནི་གནམ་གཤིས་ལྟ་གི་ལྟ་གི་ལ་ཁོ་སོ་སོ་ལུང་པ་ལ་ཡར་ལོག་ཕེབས་ཀྱི་འདུག་བ། བལ་ཡུལ་ཧི་མ་ལ་ཡའི་རི་རྒྱུད་ནུབ་རི་ས་གནས་ནས་ཡིན་པའི་པཱ་ལགས་ཤིག་གིས་ལོ་གསར་ག་འདྲས་བཏང་གི་ཡོད་མེད་འདི་ལྟར་ངོ་སྤྲོད་གནང་སོང་། དེ་ནས་བླ་མ་ཡིན་ན་ད་བླ་མ་དེ་མཇལ་རོགས་རེད། ད་བླ་མ་དེ་མཇལ་དེ་ནས་གླུ་བླངས། དེ་ནས་ཞལ་བཀོད་བརྒྱབ་གཞས་འཁྲབ་དགོས་རེད། དེ་ནས་དེ་དགའ་དགའ་སྐྱིད་སྐྱིད་བྱས་དེ་ནས་བྱས་ན་དེ་ནས་དཔེ་ཡག་པོ་རེད་ད། སི་ཁོ་ཊ་ལ་སི་ཞེས་པའི་ཉམས་ཞིབ་ལས་ཁང་གི་ཉམས་ཞིབ་མི་སྣས་རེས་གཟའ་ཟླ་བའི་ཉིན་བརྗོད་ན། ཡིག་ཆ་རྐུ་འཁྱེར་གྱི་མཉེན་ཆས་གློག་འཕྲིན་གྱི་ལམ་ནས་བོད་མིའི་སྒྲིག་འཛུགས་ཀྱི་གློག་འཕྲིན་ཡིན་ཁུལ་གྱིས་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཚོའི་མི་སྒེར་གྱི་གནས་ཚུལ་རྐུ་འཁྱེར་དང་དྲ་གནས་གསང་ཉུལ་བྱེད་བཞིན་ཡོད་འདུག། ཊོ་ལ་སི་ཉམས་ཞིབ་མི་སྣས་མུ་མཐུད་དུ་བརྗོད་ན། བོད་མིའི་སྒྲིག་འཛུགས་ནས་བདག་གཉེར་འདོན་སྤེལ་བྱེད་བཞིན་པའི་བོད་ཀྱི་གསར་འགྱུར་ཞེས་པ་ལྟ་ཀློག་བྱེད་མཁན་ཚོར་བསྐུར་ཡོད་པ་དང་། ཡིག་ཆ་དེའི་ནང་རྒྱང་རིང་ལ་ལྟ་ཐུབ་པའི་དྲ་གནས་ཀྱི་གསང་ཉུལ་མཉེན་ཆས་RAT་གཅིག་ཡོད་ལ། དེས་ཕ་རོལ་པོའི་གློག་ཀླད་མ་ལག་ལ་ལྟ་ཐུབ་པ་མ་ཟད། སྒེར་གྱི་གནས་ཚུལ་རྐུ་འཁྱེར་བྱེད་ཐུབ་ཀྱི་ཡོད་འདུག། དེ་མིན་དྲ་གནས་འཇབ་རྒོལ་བྱེད་མཁན་ནས་བོད་ཀྱི་གསར་འགྱུར་གློག་འཕྲིན་གྱི་ལན་ཐོག་གནས་པར་ཡང་འགྱུར་བ་བཏང་ནས། ལན་ཐོག་ཡི་གེ་ཐད་ཀར་ཁོ་ཚོའི་སྟངས་འཛིན་གྱི་ཡིག་སྒམ་ནང་ཡོང་ཐུབ་པ་བཟོས་ཡོད་འདུག། དེ་བཞིན་དྲ་གནས་གསང་ཉུལ་གློག་འཕྲིན་དེས་གོང་ས་མཆོག་གཙོ་བྱས་པའི་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་ལོ་ངོ་60་འཁོར་བའི་དུས་དྲན་གྱི་ངོས་ནས་བཏང་སྟེ། གོང་བརྗོད་བོད་ཀྱི་གསར་འགྱུར་མངགས་ཉོ་གནང་མཁན་ཚང་མར་གློག་འཕྲིན་དེ་འདྲ་འབྱོར་གྱི་ཡོད་འདུག། དེ་བཞིན་རྒྱ་གར་ནང་ཡོད་པའི་བོད་དོན་ལས་འགུལ་ཁང་གི་དྲ་གནས་ཆེད་ལས་པ་བློ་བཟང་ལགས་ནས་འདི་ག་རླུང་འཕྲིན་ཁང་ལ་བརྗོད་ན། ནམ་རྒྱུན་གློག་འཕྲིན་ཁ་བྱང་འདྲ་བོ་དང་ཡང་ན་རྫུན་མ་བཟོས་ནས་ཡི་གེ་གཏོང་གི་ཡོད་པ་རེད། ཡིན་ན་ཡང་ད་ཐེངས་དབུས་བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་གློག་འཕྲིན་ནང་ལོགས་ཏུ་ནན་པོ་བཏང་ནས་དྲ་གནས་འཇབ་རྒོལ་བྱས་པའི་རྐྱེན་གྱིས་མི་མང་བོ་ཞིག་གིས་གང་ངོ་མ་དང་གང་རྫུན་མ་ཡིན་པ་དབྱེ་བ་འབྱེད་ཁག་པོར་གྱུར་ཡོད་པ་རེད་ཟེར། ཡིན་ན་ཡང་དྲ་གནས་འཇབ་རྒོལ་བྱེད་མཁན་སུ་ཡིན་པ་གསལ་ཁ་མེད་པ་བརྗོད་འདུག། དེ་མིན་ཊ་ལོ་སི་ཉམས་ཞིབ་ཁང་ནས་བརྗོད་ན། སྤྱི་ལོ་2016་ལོ་ནས་བཙན་བྱོལ་བོད་མི་རྣམས་དྲ་གནས་གསང་ཉུལ་བའི་རྒོལ་རྡུང་དམིགས་འབེན་དུ་གྱུར་ཡོད་པ་བརྗོད་འདུག། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་འདིའི་ཚེས་4ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་གི་རྫོང་དཔོན་དང་རྡ་རམ་ས་ལའི་ཟ་ཁང་དང་མགྲོན་ཁང་མཐུན་ཚོགས་ཀྱི་ཚོགས་གཙོ་གཙོ་བྱས་པའི་གཞུང་འབྲེལ་མི་སྣ་ཁག་ཅིག་དང་མཇལ་མོལ་སྐབས་སུ། ཁོང་ཚོས་༸གོང་ས་མཆོག་ལ་བཞུགས་སྒར་རྡ་རམ་ས་ལར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྩལ་གནང་ཡོང་བའི་གསོལ་འདེབས་ཞུས་པའི་སྐོར། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། वो तो हमारे लिए साक्षात भगवान है। हमें तो आज भगवान के दर्शन हो गए। बहुत अच्छा लगा हमें गुरु जी। और एक གོང་ས་མཆོག་ནི་ང་ཚོའི་སྐྱབས་མགོན་རེད། དེ་རིང་ང་ཚོ་ལ་ཁོང་གི་བྱིན་རླབས་དངོས་སུ་ཐོབ་སྟེ་ཧ་ཅང་གི་དགའ་ཚོར་བྱུང་བ་དང་ཆབས་ཅིག་ད་ཐེངས་མགོན་པོ་གང་ཉིད་མཆོག་ལ་གསོལ་འདེབས་ཞུ་དོན་གཙོ་བོ་ནི་རྡ་རམ་ས་ལ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གནང་རོགས་ཞེས་མགོན་པོ་གང་ཉིད་མཆོག་ལ་གསོལ་འདེབས་ཞུས་པ་ཡིན། གང་ཡིན་ཟེར་ན། དེ་སྔོན་ཕྱི་ལོ་1970ལོ་ཡི་ཕྱི་ཟླ་3པའི་ནང་མགོན་པོ་གང་ཉིད་མཆོག་གིས་དུས་འཁོར་དབང་ཆེན་ཞིག་སྩལ་གནང་མཛད་ཡོད་པ་ལས། དེ་མིན་ད་ལྟའི་བར་དུ་རྡ་རམ་ས་ལའི་དུས་འཁོར་དབང་ཆེན་ཚོགས་མེད་པར་བརྟེན། ད་ཐེངས་ང་ཚོའི་ཐུན་མོང་ནས་རྒྱ་གར་ཧི་མ་ཅལ་མངའ་སྡེའི་གཞུང་དང་ལྷན་དུ་གྲོས་བསྡུར་བྱས་ཏེ། གོང་ས་མཆོག་ནས་བཞུགས་སྒར་རྡ་རམ་ས་ལར་དུས་འཁོར་དབང་ཆེན་སྩལ་གནང་ཡོང་བའི་གསོལ་འདེབས་ཞུས་པ་ཡིན་ཞེས་བརྗོད་སོང་། སྤྱིར་ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་རྡ་རམ་ས་ལར་གསུང་ཆོས་སྩལ་གནང་མཛད་བཞིན་ཡོད་པས། དུས་འཁོར་དབང་ཆེན་གནང་བ་དང་ཧ་ལམ་ཁྱད་པར་མེད་པ་ལྟ་བུ་རེད་ཅེས། ཨ་ནི་ལོ་ལྟར་སྤྱི་བཏང་ནས་གསུང་ཆོས་འདུག་མུ་མཐུད་བྱས་གནང་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་དེ་དུས་འཁོར་དབང་ཆེན་དང་ཁྱད་མེད་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ང་གཟུགས་པོ་ཐང་པོ་བྱུང་བ་ཡིན་ན་ཨ་ནི་བསམ་བློ་བཏང་ཆོག་གི་རེད་ཟེར་ཡ་གི་བཀའ་ཅིག་གནང་བ་རེད། ད་དེ་ཡིན་དུས་ད་ལྟའི་ཆ་ལ་ཡ་གང་ལྟར་ཁོ་རང་ཚོ་གིས་ཞུས་པ་དེ་ལ་ཡ་བཀའ་ལན་འདུག་སེ་ཕེབས་བསྡད་ཡོད་རེད་ཟེར་བྱས་ཞུ་ཡ་ཡིན་ལགས། སྐབས་དེར་རྡ་རམ་ས་ལའི་ཟ་ཁང་དང་མགྲོན་ཁང་མཐུན་ཚོགས། གླ་རྒྱུག་མོ་ཊའི་མཐུན་ཚོགས། སྤྱི་སྤྱོད་རླངས་འཁོར་གྱི་མཐུན་ཚོགས། ཚོང་ལས་ཚོགས་པ། དེ་བཞིན་རྡ་རམ་ས་ལའི་ཡུལ་སྐོར་སྤྲོ་འཆམ་དང་རིག་རྩལ་གྱི་ཚོགས་པ་སོགས་གཙོས་པའི་རྡ་རམ་ས་ལའི་ཉེ་འཁོར་གྱི་ཚོགས་པ་12མཉམ་རུབ་ཀྱིས་གོང་ས་མཆོག་ལ་གསོལ་འདེབས་དེ་ཉིད་ཞུས་ཡོད་པ་རེད། གཞན་ཡང་ལོ་ལྟར་རེ་བཞིན་རྡ་རམ་ས་ལ་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་དགུང་ལོ་90སྒང་ལ་སོན་པའི་བགྲེས་སོང་རྣམས་ལ་དམིགས་བསལ་གྱི་མཇལ་མོལ་གནང་གི་ཡོད་པ་ལྟར། འདི་ལོར་ཡང་བགྲེས་སོང་ཁག་ཅིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་མཇལ་བཅར་ཞུས་ཏེ། གོང་ས་མཆོག་དངོས་སུ་ཞལ་མཇལ་བྱུང་ཡོད་པའི་སྐོར། ཁྱོད་ག་ནས་ནོ་གསུངས་སོང་། ད་ཅིག་ནས་ཉི་ནམ་པ་ཡིན་ཞུས་པ་ཡིན། དེ་ནས་དེ་ཅིག་ལོ་ཆེན་པོ་སླེབས་སོང་། དེ་ནས་ཅིག་མི་དེ་གང་ས་ཧོན་ཏེ་འཁོར་བ་ལ་མི་ཕན་སྐྱབས་འཇུག་གནང་རོགས་ཞེས་ཞུས་པ་ཡིན། གསུངས་སོང་། དེ་ཆང་ང་ལ་ཕུལ་གྱི་བྱིན་རླབས་གནང་སོང་། ཡག་པོ་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་པར་པ་བསྟན་འཛིན་དོན་ཡོད་ནས་ཡིན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་རང་དབང་ཁང་པས་བཏོན་པའི་སྙན་ཐོའི་ནང་། བོད་ནི་རྒྱལ་སྤྱིའི་ནང་ནས་རང་དབང་དང་ཆབ་སྲིད་ཀྱི་ཐོབ་ཐང་སྡུག་ཤོས་ཀྱི་ས་གནས་ཁོངས་སུ་ཚུད་ཡོད་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་ནང་གི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་གནང་མཁན་རང་དབང་གི་ཁང་པ་ཞེས་པས་སྤྱི་ལོ་2019ལོའི་རྒྱལ་སྤྱིའི་ནང་གི་རང་དབང་ཞེས་པའི་ལོ་འཁོར་གྱི་སྙན་ཐོ་བཏོན་པ་དེའི་ནང་། འཛམ་གླིང་སྟེང་གི་རྒྱལ་ཁབ་ཁག་དང་དེ་བཞིན་ས་ཁུལ་ཁག་གི་སྤྱི་དམངས་ཀྱི་རང་དབང་དང་ཆབ་སྲིད་ཀྱི་ཐོབ་ཐང་། ཆོས་དད་རང་དབང་སོགས་ཡག་སྡུག་ལ་གཞིགས་ནས་ཨང་གྲངས་ཀླད་ཀོར་ནས་100བར་སྤྲད་ཡོད་ལ། ཨང་གྲངས་ཀླད་ཀོར་ནི་སྤྱི་འབངས་ཀྱི་རང་དབང་དང་ཆབ་སྲིད་ཐོབ་ཐང་ཆེས་སྡུག་ཤོས་དང་། ཨང་གྲངས་100ནི་སྤྱི་འབངས་ཀྱི་རང་དབང་དང་ཆབ་སྲིད་ཀྱི་ཐོབ་ཐང་ཡག་ཤོས་ཀྱི་རྒྱལ་ཁབ་གྲས་སུ་བཞག་ཡོད་པ་རེད། བོད་ལ་མཚོན་ན་ཨང་གྲངས་གཅིག་ལས་མ་སྤྲད་པར། རྒྱལ་སྤྱིའི་ནང་གི་སྤྱི་འབངས་ཀྱི་རང་དབང་དང་ཆབ་སྲིད་ཀྱི་ཐོབ་ཐང་། དེ་བཞིན་ཆོས་དད་རང་དབང་སོགས་སྡུག་ཤོས་ཀྱི་གྲས་སུ་བཅུག་ཡོད་པ་རེད། བོད་ཀྱི་འོག་ཏུ་དཀྱིལ་ཤར་ཡུལ་གྲུ་སི་རི་ཡར་ཨང་གྲངས་ཀླད་ཀོར་ལས་མ་སྤྲད་པར། མུ་མཐུད་དུ་འཛམ་གླིང་ཁྱོན་ཡོངས་ཀྱི་ནང་ནས་འགྲོ་བ་མིའི་ཐོབ་ཐང་སྡུག་ཤོས་ཡོད་པའི་ས་ཁུལ་དུ་བཞག་འདུག་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་ཞི་བདེ་ཟླ་བ་ལགས་ཀྱིས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱི་སྣེ་ཁྲིད་འོག་རྒྱ་ནག་གཞུང་གིས་ཆོས་ལུགས་ཚང་མ་རྒྱ་ནག་གཞུང་གི་ངོ་བོར་བསྒྱུར་ཐབས་བྱེད་བཞིན་པའི་སྲིད་བྱུས་དེའི་དབང་གིས། བོད་ནང་ཆོས་དད་རང་དབང་ཐད་ལ་ཤུགས་རྐྱེན་ཆེན་པོ་སྤྲད་ཡོད་པ་མ་ཟད། རྒྱ་ནག་གཞུང་གིས་བོད་ནང་འཛུགས་སྐྲུན་ལས་གཞི་དང་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་སྣ་ཚོགས་ཤིག་སྤེལ་བཞིན་ཡོད་པ་དེས། བོད་ཀྱི་སྲོལ་རྒྱུན་གྱི་རིག་གཞུང་དང་། བོད་ཀྱི་ནང་བསྟན་རིག་པ་སོགས་ཀྱི་ཐད་ཤུགས་རྐྱེན་ཆེན་པོ་སྤྲད་བཞིན་ཡོད་པ་དེས། བོད་ཀྱི་རིག་གཞུང་གི་ངོ་བོ་རྩ་བརླག་གཏོང་ཐབས་བྱེད་བཞིན་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསུངས་ཡོད་པ་རེད། དེ་ནས་རྒྱ་གར་འབྲས་ལྗོངས་སྒང་ཏོག་ནས་བོད་མི་རྣམས་ཀྱིས་བོད་ས་ཕག་ལོའི་གནམ་ལོ་གསར་ཚེས་ལ་རོལ་བཞིན་པའི་ཐད། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། དེ་ཡང་ལོ་ལྟར་བོད་ཟླ་དང་པོའི་ཚེས་1བོད་ཀྱི་ལོ་གསར་ཚེས་པ་1ཉིན་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་སུ་སྒང་ཏོག་ནང་གི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་དང་རིས་མེད་དགོན་སྡེ་ཁག་གི་སྐུ་ཚབ་དང་ལས་བྱེད་རྣམས་ཚང་འཛོམས་ཐོག་ལོ་གསར་པའི་རྟེན་འབྲེལ་གྱི་མཛད་སྒོ་ཚོགས་སྲོལ་ཡོད་པ་བཞིན། འདི་ལོ་ཡང་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚོགས་ཁང་གསར་པའི་ནང་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ཀྱིས་དབུས་པའི་ སྒང་ཏོག་ས་གནས་འགོ་འཛིན་མཆོག་དང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་དང་རིས་མེད་དགོན་སྡེ་ཁག་གི་སྐུ་ཚབ་དང་ལས་བྱེད་རྣམས་ཚང་འཛོམས་ཐོག་མཛད་སྒོའི་ཐོག་མར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་མདོས་དང་དཀར་གཙང་མཇལ་དར། དེ་བཞིན་སྒང་ཏོག་ས་གནས་འགོ་འཛིན་གསར་པར་ལོ་གསར་གྱི་འཚམས་འདྲི་ཞུས་རྗེས། སྒང་ཏོག་ས་གནས་འགོ་འཛིན་མཆོག་ནས་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཚབ་ཞུས་ཏེ། འབྲས་ལྗོངས་ནང་གནས་སྡོད་བོད་མི་ཡོངས་ལ་ལོ་གསར་འཚམས་འདྲི་ཞུས་པ་དང་སྦྲགས། གཞིས་ལུས་རྒྱ་ཆེ་མི་མང་གི་ཞུམ་པ་མེད་པའི་སྙིང་སྟོབས། དེ་ག་ནང་བཞིན་ཁོང་ཚོས་ང་ཚོ་ལ་བཅངས་པའི་རེ་བ་རྣམས་སེམས་ལ་བཞག་པའི་ཐོག་ར་ང་ཚོ་ཚང་མས་སྔར་ལས་ལྷག་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་ར་ང་ཚོའི་ཆོས་དང་རིག་གཞུང་། ང་ཚོའི་སྐད་ཡིག་ཚང་མ་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱས་ཏེ་ང་ཚོ་ཧང་སང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྤྱིར་འབྲས་ལྗོངས་ནང་ཕྱི་ལོ་1975འི་གོང་ཚང་མས་ལོ་གསར་སྲུང་བརྩི་ཞུ་སྲོལ་ཡོད་ན་ཡང་། ཕྱིས་སུ་འབྲས་ལྗོངས་དེ་བཞིན་རྒྱ་གར་གྱི་མངའ་ཁོངས་སུ་ཚུད་པའི་རྗེས། འབྲས་ལྗོངས་ནང་གི་ནང་པའི་མི་རིགས་ཁག་འདྲ་མིན་ནས་ལོ་སྲུང་དང་སོ་ནམ་ལོ་གསར་བཅས་དུས་ཚོད་འདྲ་མིན་ལ་སྲུང་བརྩི་ཞུ་རྒྱུའི་སྲོལ་དར་ཡོད་པ་དང་། ལྷག་པར་དུ་དེ་རིང་ཁ་སང་འབྲས་ལྗོངས་ནང་བོད་ཀྱི་ལོ་གསར་སྲུང་བརྩི་ཞུ་མཁན་བོད་རིགས་ཙམ་མིན་པར། ས་གནས་ཀྱི་ཡུལ་མི་མང་དག་ཞིག་ལོ་གསར་སྲུང་བརྩི་ཞུ་གི་ཡོད་པ་རེད། དེ་བ་ལས་ནས་ཨ་ནི་གང་ག་ལོ་གསར་གྱི་ཉིན་མོ་འདི་ལ་ཡ་ཨ་ནི་བོད་པའི་སྲོལ་རྒྱུན་དང་ཨ་ནི་རྒྱལ་རབས་ལོ་རྒྱུས་ནས་ཡོད་བསྡད་མཁན་གྱི་ཆོས་ཕྱོགས་ནས་འདི་ཡོད་དུས་ཙམ་པ་ཡ་དེ་ཚོ་མང་རུ་མང་རུ་ཕྱིན་ནས་ཧ་ལས་པའི་གི་ད་ལྟའི་དུས་སུ་གནང་དང་གནང་བཞིན་པ་མུ་མཐུད་ནས་རེད་ཞུ་ཡ་ཅིག་ཡིན། ཡང་འདི་ལོའི་བོད་ཀྱི་ལོ་གསར་སྐབས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་མངའ་སྡེའི་སྲིད་སྐྱོང་མཆོག་རྣམ་གཉིས་ནས་ཀྱང་འབྲས་ལྗོངས་ནང་གི་བོད་མི་ཚོར་དམིགས་བསལ་ལོ་གསར་འཚམས་འདྲི་ཞུས་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ། ད་དེ་རིང་གི་ང་ཚོའི་ལས་རིམ་འདི་མཇུག་སྒྲིལ་བའི་དུས་ལ་སླེབས་སོང་། གཤམ་ནས་བོད་ཀྱི་གཞས་པ་གྲགས་ཅན་ཚེ་རིང་འགྱུར་མེད་ལགས་དང་གཞས་མ་ཚེ་རིང་ཆོས་འཛོམས་ལགས་རྣམ་གཉིས་ཀྱིས་བླངས་པའི་ལོ་གསར་ཞེས་པའི་གླུ་གཞས་དེ་ཚང་མ་གཟིགས་འབུལ་གྱིས་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ང་ཚོ་བོད་ཀྱི་ལོ་གསར། དགའ་སྐྱིད་ལྡན་པའི་ལོ་གསར། བཀྲ་ཤིས་ཚིག་རེ་གསུངས་ནས་བྱེ་མ་ཆང་བུའི་ཞལ་ལ་ཡོད། ལ་ཨེ་ལ་ཨེ། བཀྲ་ཤིས་ལོ་གསར་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བདེ་ལེགས་ཞུ། ལོ་བསྟུན་དགའ་ཉེ་འཛོམས་ནས་ཕན་ཚུན་བཀྲ་ཤིས་རྟེན་འབྲེལ། ཞེ་སའི་ལེའུ་18་དགའ་སྐྱིད་དཔལ་ལ་རོལ་ལ་སོང་། ལ་ཨེ་ལ་ཨེ། བཀྲ་ཤིས་ལོ་གསར་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བདེ་ལེགས་ཞུ། ང་ཚོ་བོད་ཀྱི་ལོ་གསར། དགའ་སྐྱིད་ལྡན་པའི་ལོ་གསར། བཀྲ་ཤིས་ཚིག་རེ་གསུངས་ནས་བྱེ་མ་ཆང་བུའི་ཞལ་ལ་ཡོད། ལ་ཨེ་ལ་ཨེ། བཀྲ་ཤིས་ལོ་གསར་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བདེ་ལེགས་ཞུ། ཕྱག་དང་ཕུལ་ལ་